ངའི་མིང་འཕྲིན་ལས་ཆོས་སྒྲོན་ཡིན། ང་རང་ད་ལྟ་ལ་དྭགས་ལ་དེ་སྔའི་བོད་པ་ཅིག་ཆགས་བསྡད་ཡོད། ང་རང་རྟག་པར་ཡིན་ན་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་ནི་གསར་འགྱུར་བཀོད་མཁན་ཅིག་ལས་ཀ་བྱེད་ཀྱི་ཡོད། ཨ་ནི་མཉམ་དུ་མཉམ་དུ་ལ་ཨ་ནི་ང་རང་དུས་ཚོད་ཁོམ་དུས་དང་མཉམ་དུ་ཡང་གོ་སྐབས་དེ་འདྲས་འདུག་བསམ་ན་ཡང་ང་རང་པར་རྒྱབ་ཡ་དང་འབྲེལ་བའི་ཨ་ནི་དེ་འདྲས་ཡང་ང་ལས་ཀ་མང་པོ་བྱེད་ཀྱི་ཡོད། ད་ལྟ་བུད་མེད་ནུས་སྟོབས་ཚན་པ་འདུག་བ་ལ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་བ་ལ་ཨ་ནི་ཁོང་ཚོས་ཀྱི་དེ་སྔོན་ཨ་ནི་བུད་མེད་པར་པ་ཅིག་ལ་ཨ་ནི་རོགས་པ་བྱེད་ཡ་ཡིན་ལབ་ནས་ཁོང་ཚོས་ཀྱི་དེ་འདྲའི་གསལ་བསྒྲགས་ཅིག་བཏོན་འདུག་ཨ་ནི་དེ་དུས་ང་རང་ཡང་དབྱིངས་འདྲ་བོ་ཅིག་ད་ང་རང་རྟག་པར་ཨེ་འདྲའི་གོ་སྐབས་ག་དུས་ཡོད་ནས་ང་རང་ཅིག་འབད་བརྩོན་ཅིག་བྱེད་ཀྱི་ཡོད། མཉམ་དུ་ལ་མི་མང་པོ་ཅིག་གིས་ད་རེ་བ་འདྲ་བོ་ཞིག་མཐོང་ནས་ད་ཁྱོད་བྱེད་ན་ཁྱོད་བྱེད་ན་ཟེར་ནས་ཨ་ནི་མི་མང་པོ་ཞིག་སླེབས་དུས་ང་རང་སེམས་ཤུགས་འཕར་མ་འདྲ་བོ་ཞིག་སྐྱེས་ཟེར་བ། ཁོང་ཚོའི་བརྗོད་གཞི་དེ་བུད་མེད་དཀའ་ངལ་གདོང་ལེན་ག་འདྲས་བྱེད་ཀྱི་འདུག་དམིགས་བསལ་གྱི་བོད་པ་བུད་མེད་དེ་ཚོ་ཨ་ནི་སྙིང་སྟོབས་ག་འདྲས་ཡོད་རེད། ཡང་སྤྱི་ཚོགས་ནང་ལ་ད་བུད་མེད་ཚང་མ་གིས་ཆ་ཤས་ག་འདྲས་ལེན་གྱི་འདུག་ལབ་ཡ་ཅིག་ཡོད་རེད་པ་ལ། ང་རང་ལ་ད་ལྟ་མེན་ཊོར་བྱེད་མཁན་བཀྲ་ཤིས་སྟོབས་རྒྱལ་ལགས་ཡོད། ད་ལྟ་ཁོང་རྒྱ་གར་ཁ་ཆེ་ཚགས་པར་Indian Express་ནང་ལ་ཕྱག་ལས་གནང་གི་ཡོད་རེད། ཁོང་གིས་རོགས་པ་རེད། ཨ་ནི་མཉམ་དུ་ལ་ཨ་ནི་བུད་མེད་ནུས་སྟོབས་ཚན་པ་རང་ནང་ལ་ཚེ་རིང་སྐྱིད་ཡོད་རེད། ཚེ་བརྟན་ལགས་ཡོད་རེད། ཡང་གྲོགས་དགའ་ལགས་ཡོད། ཁོང་ཚང་མ་ང་ཚོ་ཚོ་དུས་ནས་དུས་སུ་ཨ་ནི་དྲ་ཐོག་ལ་ཚོགས་འདུ་ཚོགས་ནས་ད་ང་ཚོ་གི་ག་འདི་སྒང་ལ་པར་རྒྱག་ཡ་ཡིན་ལབ་ཡ་ཅིག་ཡོད་རེད་པ། ང་ཚོ་ཡི་དང་པོ་བཅར་འདྲི་མ་བྱེད་སྔོན་ནས་ང་ཚོ་ཅིག་ཨེ་པ་ལའི་བྱེད་དུས་ཁོ་རང་ཚོ་གི་འདི་སྒང་ལ་སོ་སོ་ག་འདི་སྒང་འདོད་པ་ཡོད་ལབ་ནས་ཨེ་འདྲའི་དྲི་བ་བཀོད་ཀྱི་འདུག་ཨ་ནི་ང་རང་གི་ད་དམིགས་བསལ་གྱི་ང་རང་རྟག་པར་ད་མི་དཀྱུས་མ་ཁ་ཅིག་སྒྲུང་ལབ་ཡ་ཅིག་འདུག་པ། བོད་པ་ནང་ནས་མི་ཁ་ཤས་ད་ལས་ཀ་ཡ་ཕྱག་ལས་ཡག་པོ་གནང་མཁན་མང་པོ་ཞིག་རེད། ཡིན་ན་ཡང་མི་དཀྱུས་མ་ཁ་ཤས་སྒྲུང་དེ་གལ་ཆེན་པོ་ཆགས་ཀྱི་འདུག་ང་རང་དམིགས་བསལ་འདི་སྒང་ལ་དབྱིངས་ཡོད་རེད་པ་ལ། ངེད་ཀྱི་ད་ལྟ་པར་རིས་འགྲེམས་སྟོན་ནང་གཙོ་བོ་འདི་ད་ལྟ་སྨན་ཞབས་པ་ཚེ་རིང་དབང་མོ་ལགས་ཆགས་ཡོད་རེད། ཨ་ནི་ཚེ་རིང་དབང་མོ་ལགས་ཁོ་རང་མཚོན་ན་ང་ཚོ་རྟག་པར་སྐད་ཆ་གོ་བསྡད་ཡ་ཅིག་ཡོད། མི་ཁ་ཤས་ཀྱིས་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་ན་མོ་ཨེ་འདྲས་བྱེད་ཀྱི་ཡོད་རེད་ད་བྱེད་ཀྱི་ཡོད་རེད་ད་ཟེར་ནས་སྐད་ཆ་གོ་བསྡད་ཡིན་ན་ང་ཚོ་དངོས་སུ་ག་འདྲས་ཡོད་མེད་མཐོང་གི་ཡོད་མ་རེད། ལ་དྭགས་ལ་དེ་སྔ་ཡིན་ནའི་ང་ཚོ་མཐོང་མྱོང་ཡོད་མ་རེད། ག་ཅི་ལབ་ན་ད་ན་ཚེ་རིང་དབང་མོ་ལགས་ཆ་ན་ཁོང་ཚོ་མོ་རང་ད་ལྟ་ཡིན་ཡང་བྱང་ཐང་ཧེ་ལེན་ནས་ཆགས་ཀྱི་འདུག་ཡིན་ནའི་བྱང་ཐང་སུམ་མདོ་ལ་བཞུགས་བྱས་ཟླ་བ་ཚང་མ་ཟླ་བ་རྟག་པར་ཨ་ནི་ཉི་མ་15་15་ཟེར་ནས་ཟླ་བ་ཨ་ནི་བྱང་ཐང་ཁག་མང་པོ་ཞིག་ད་ལ་དྭགས་ལ་ཨ་ནི་བོད་པའི་འབྲོག་པ་བརྩིས་པ་ཡིན་ན་བྱང་ཐང་ཁག་བརྒྱད་དགུ་ཅིག་ལ་ཡོད་རེད་པ། ཁོང་ཚོ་ཚང་མ་ལ་སྐོར་སྐྱོད་བྱས་ནས་ཉི་མ་15་15་15་བྱས་ནས་ད་ཟླ་བ་ཕྱེད་ཀ་འདྲ་བོ་ཅིག་བྱེད་དུས་ཨ་ནི་ལོ་ཕྱེད་ཀ་འདྲ་བོ་ཅིག་དབྱར་དགུན་མེད་ཚང་མ་མོ་ཨེ་འདྲས་སྐོར་སྐྱོད་ལ་ཕེབས་ཀྱི་འདུག་རེད་པ། ད་ང་རང་ད་ལྟ་ཆ་བཞག་ན་ད་ལྟ་པར་རྒྱག་ཡ་དང་བརྙན་ཐུང་བཟོ་ཡ་རེད། འདི་ནང་ད་ལོ་གསུམ་ལྷག་ཅིག་འགྲོ་གི་འདུག་རེད་པ། ལས་ཀ་བྱས་ནས། ཡིན་ནའི་ད་སོ་སོ་གི་པར་འགྲེམས་སྟོན་བྱེད་ལས་དུས་དང་པོ་ཁོ་རང་ནས་ང་སོ་སོ་གཅིག་སླེབས་འདུག་སེམས་འཚབ་འདྲ་བོ་ཅིག་ང་རང་ཆ་བཞག་པ་ཡིན་ན་དངོས་གནས་ང་ཚོ་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསར་འགྱུར་མང་པོ་བཀོད་ཀྱི་ཡོད་རེད། ང་ཚོ་གི་ངེད་ཀྱི་ཕ་ནས་དྲ་ཐོག་བཀོད་ཀྱི་ཡོད་རེད། མི་ཚང་མ་གི་ཕ་ནས་ལྟ་གི་རེད། ད་འགྲེམས་སྟོན་བྱས་རེད་ལབ་ན། ད་མི་ངོ་ངོ་ཐུག་གི་ཡོད་དུས་དངོས་གནས་སེམས་འཚབ་ཅིག་སྐྱེ་གི་འདུག་རོ། བྱེད་ཐུབ་ཀྱི་རེད་ལབ་ནས་ཨ་ནི་ལབ་དུས་ང་རང་གི་རྟག་པར་བྱང་ཐང་ལབ་དུས་ཨ་ནི་དྲ་ཐོག་དྲ་རྒྱ་པའི་ཨ་ནི་མཐུན་རྐྱེན་ཡག་པོ་ཡོད་མ་རེད། ཨ་ནི་སེམས་འཚབ་ཅིག་ད་དམིགས་བསལ་འདུག་རེད་པ། དང་པོ་དེ་པར་རྒྱག་ཡ་མ་རེད། ད་ཕ་ནས་འགྲེམས་སྟོན་བཅུག་རེད་ཟེར་ར། འོ་དེ་གི་ཞེད་སྣང་ཅིག་སླེབས་ཡ་ཡོད་ར། ད་སོ་སོ་གི་ཨེ་འདྲ་ཞེད་སྣང་སླེབས་དུས་མཚམས་མཚམས་གྲ་སྒྲིག་པའི་བྱེད་སྟངས་ཐད་ལ་ཡང་ཕན་གྱི་འདུག་བ། ད་དྲ་རྒྱ་དཀའ་ངལ་རེད། ཨ་ནི་ཉི་མ་15་མཉམ་དུ་ལ་འགྲོ་རེད། ཨ་ནི་ཁོང་ཚོ་མཉམ་དུ་འགྲོ་དུས་ཕ་ལ་ཡི་ཆུ་ཡི་དཀའ་ངལ་འཕྲད་ཀྱི་འདུག་རེད་པ། ད་ཆུ་གི་དཀའ་ངལ་འཕྲད་ན་ང་ཚོ་ཕོ་བ་ཚིག་གི་ལ་ཡི་སླེབས་ཡ་ཤོར་ར། ངེད་ཀྱི་སི་ཝེ་ཟ་ནས་ཡིན་འགྲོ་བསམ་ཡ། མཚམས་མཚམས་ཇ་མང་པོ་འཐུང་ནས་ཡིན་འགྲོ་བསམ་ན། མཚམས་མཚམས་ག་གུ་ཅིག་བྱས་ན་ཕན་ཡ་མེད་སྐྱོ་ཅིག་ཆགས་ཡོད་བ། མཚམས་མཚམས་གྲོད་ཁོག་སྦོ་བྱས་ན་ང་ལ་ཡི་དཀའ་ངལ་འཕྲད་ཀྱི་འདུག་ཨ་ཅག་ལ་ཡི་དཀའ་ངལ་གཅིག་པ་གཅིག་རྐྱང་འཕྲད་ཀྱི་འདུག་རེད་པ། ད་ཁོ་ཨེ་འདྲ་དཀའ་ངལ་འཕྲད་ན་ལོ་ཕྱེད་ཀ་དཀའ་ངལ་འདི་རང་འཕྲད་ཀྱི་ཡོད་རེད་ད། ཡིན་ནའི་ད་ཁོ་གི་ཆུ་བསྐོལ་འཐུང་ཡ་ཡིན་འགྲོ་ཨེ་འདྲ་མང་པོ་ཞིག་འཕྲད་དུས་ད་མི་གཅིག་མི་ཚེ་ཕྱེད་ཀ་ཁོ་ཨེ་འདྲ་ཚོགས་ཀྱི་ར། འུ་ཐུག་ད་ང་དཀའ་ངལ་འདྲ་བོ་ཞིག་དམིགས་བསལ་མཐོང་སོང་རེད་པ། ཨ་ཅག་ཚེ་རིང་དབང་མོ་ཁོ་རང་ག་ཅིག་ཨེ་ནི་ལས་ཀ་གལ་ཆེ་ཤོས་འདི་ད་ད་ལྟ་ང་ཚོ་བྱང་ཐང་ཚང་མ་སྐོར་སྐྱོད་འགྲོ་གི་ཡོད་རེད། ཨེ་ནི་བྱང་ཐང་ཚང་མ་ལ་དེང་སང་ཨ་མ་གཞོན་གཞོན་མང་པོ་ཞིག་འདུག་རེད་པ། ཨ་མ་ཚང་མ་ལ་ཨ་མ་ཁ་ཤས་ད་ལོ་20་ནས་30 40་བར་ཡིན་ན་ཡོད་པ། མང་ཤོས་ལ་སྤུ་གུ་བརྒྱད་ཡོད་པ་རེད་ཤག་ཉུང་ཤོས་ལ་སྤུ་གུ་གསུམ་ཡིན་པ་ཡིན་ན་ཨ་ནི་སྤུ་གུ་ཚང་མ་ལ་དུས་ཐོག་ལ་ཁབ་རག་ཡ་ཚང་མ་གལ་ཆེན་པོ་འདུག་བ། མཚམས་མཚམས་རྒྱ་གར་སྤྱི་ཚོགས་ནང་ཁོ་གཟུགས་པོ་ཏིས་ཅིག་ཡག་པོ་དེ་བོ་མེད་པ་ཡིན་ན་ཁོ་ལ་དུས་ཐོག་ལ་ཁབ་རག་ཡོད་མ་རེད། པོ་ལི་ཡོ་རག་ཡོད་མ་རེད་ལབ་ནས་ཨ་ནི་དཀའ་ངལ་འཕྲད་མཁན་མང་པོ་ཞིག་རེད། ཨ་ནི་ཨ་ཅག་གི་ད་ལྟ་ལས་འགན་གཙོ་བོ་ཅིག་འོ་དེ་དུས་ཐོག་ལ་ཁབ་སྤྲད་ཡ་ཚང་མ་རེད། འབྲོག་པ་ཁ་ཤས་ས་འབྲོག་པ་ཡོད་རེད། ཁ་ཤས་ས་མ་འབྲོག་ཡོད་རེད། ཨ་ནི་འབྲོག་པ་ཡིན་ན་གུར་ནས་གུར་བར་འགྲོ་དགོས་རེད། ད་གྲོང་གྲོང་འགྲོ་དགོས་ཡོད་དུས་འདི་གལ་ཆེན་པོ་ཞེ་དྲག་མཐོང་སོང་རེད་པ། ཨ་ནི་བུ་མོ་གཅིག་གི་ཆ་ནས་ཨ་ཅག་ཁོ་རང་ཡིན་ན། འདི་ཅིག་འདུག་ད་ང་ཚོ་ཚང་མ་བྱང་ཐང་ལ་ཁབ་ཚང་མ་ཁབ་ཁ་ཅིག་སི་ཊོག་མང་པོ་ཞིག་ཡོད་ར། འོ་དེ་ཚང་མ་བྱང་ཐང་ཚང་མ་ནང་ནས་ཨ་ནི་བྱང་ཐང་ཉི་མ་ལབ་དུས་ཨ་ནི་བྱང་ཐང་ཁ་ཅིག་ད་ཚང་མ་འཛོམས་ས་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཕ་ལ་ཨ་ནི་ལ་དྭགས་གཞུང་ཁ་ཅིག་སྨན་ཁང་གཙོ་བོ་གཅིག་པའི་ཡོད་རེད། ཨ་ནི་ཕ་ནས་སྨན་ཁབ་ལེན། ཨ་ནི་ང་ཚོ་ད་བྱང་ཐང་ཁག་སོ་སོ་འགྲོ་དུས་བོད་པ་གཅིག་པུ་ཞིག་མིན་པ་ཡུལ་པ་ཚང་མ་ལ་ཁོང་ཚོས་ང་ཚོ་ཁབ་རྒྱག་ཡ་དེ་ཨ་ཅག་ཁོ་རང་གིས་ཁབ་རྒྱག་གི་འདུག་རེད་པ། ཨ་ནི་འདི་ད་བུད་མེད་གཅིག་གི་ཆ་ནས་ང་ཚོ་ད་ད་ལྟ་རྒྱ་གར་ད་ལ་དྭགས་རེད། རྒྱ་གར་གཞུང་ཁོ་རང་ལ་ང་ཚོ་བོད་པ་གཅིག་གིས་ཨ་ནི་བུད་མེད་གཅིག་ནས་ཕར་ལ་ཞབས་འདེགས་ཞུ་ཡ་ཅིག་ཡོད་རེད་པ། འོ་འདི་ང་དམིགས་བསལ་ཞིག་མཐོང་སོང་རེད་པ། ནཱས་ལགས་ཁོ་རང་ཡིན་ན་རྟག་པར་བྱང་ཐང་ད་ལོ་བཞི་འགྲོ་དུས་ཨ་ནི་གནམ་གཤིས་ད་ཕར་ལ་གནམ་གཤིས་རེད། གློག་གི་མཐུན་རྐྱེན་ཞུ་ཡོད་མ་རེད། ཨ་ནི་དྲ་རྒྱ་རེད། ང་ཚོ་ད་ད་ལྟ་རྒྱ་སྟེང་ཕྱོགས་ལ་གཞོན་སྐྱེས་ལ་ག་འདྲས་བྱོས་རེད། མི་ཚེ་ག་འདྲས་བྱོས་རེད། འོ་འདི་རྦད་ཁོ་རང་ལོགས་ཀ་ཆགས་ཀྱི་འདུག་བ། འདི་ཚང་མ་གདོང་ལེན་བྱས་ནས་ད་བློས་བཏང་ནས་དེ་དུས་ཨ་ནི་འདི་ད་ང་རང་ཚོ་དམིགས་བསལ་གྱི་ད་རང་བཞིན་མེད་ཨ་ནི་སེམས་ཤུགས་སྐྱེ་ཡ་འདྲ་ཞིག་རེད་བསམ་གི། ད་ངེད་ཀྱི་ད་ལྟ་པར་ རྒྱབ་སྟོན་པར་སྟོན་རྒྱུ་འདི་ནང་ལ་མང་ཆེ་ཨ་ནི་ཁབ་རྒྱབ་རྒྱབ་ག་ལ་ང་རང་དེ་ཤུགས་ཆེན་པོ་ཚོར། གང་ཞིག་ལབ་ན་ཁོང་ཚོ་དུས་ཐོག་ལ་ཁབ་རག་གི་ཡོད་རེད། ཨ་ནི་ད་ཅི་ལབ་པ་བཞིན་ཨ་ནི་ཨ་མ་མང་པོ་ཞིག་སྤུ་གུ་མང་ཤོས་ཡིན་ན་སྤུ་གུ་བརྒྱད་ཡོད་རེད་ཡོད་པ། ཨ་ནི་ངེད་ཀྱི་དམིགས་བསལ་པར་འགྲེམས་སྟོན་བྱེད་དུས་པར་རང་སྟོན་ཡོད་རེད། ཨ་ནི་བ་ལ་འགྲེལ་བཤད་རྒྱབ་དུས་ཨ་ནི་འདི་ཨ་མ་འདི་ཚེ་རིང་སྒྲོལ་མ་ཡིན་ན་ཚེ་རིང་སྒྲོལ་མ་སྤུ་གུ་བརྒྱད་ཀྱི་ཨ་མ་ལབ་ངེད་ཀྱི་དམིགས་བསལ་གྱི་བཀོད། ག་ཞིག་ལབ་ན་ང་ཚོ་བུད་མེད་གཅིག་ཨ་མ་གཅིག་ཡིན་ནའི་ད་ད་ལྟ་སྤུ་གུ་ཆུང་ཤོས་ཟླ་བ་ཁ་ཤས་ཤིག་ན་སྤུ་གུ་ཆེ་ཤོས་དེ་འཛིན་གྲྭ་10་པ་ཅིག་ནི་འདི་བར་ཐག་ལ་སྤུ་གུ་བརྒྱད་ཡོད་ལབ་ཡ་ཡོད་ར། ད་ཨ་ཅག་ཚེ་རིང་དབང་མོ་ཡིན་ན་ཕར་ལ་འགྲོ་དགོས་རེད། དུས་ཐོག་ལ་ནི་སྨན་སྤྲད་དགོས་རེད། ཁབ་སྤྲད་དགོས་ཡོད་དུས་ཨ་ནི་འདི་ཚང་མ་ཡིན་དུས་ང་རང་གིས་ད་ག་ལབ་དགོས་རེད། བུད་མེད་ཅིག་གིས་བུད་མེད་ཅིག་ལ་ཕན་ཐོགས་འདྲ་བོ་ཞིག་མཐོང་སོང་ཡོད་པ། ཨ་མ་ཁ་ཅིག་པར་མང་པོ་ཞིག་བཏོན། ད་མདང་དགོང་མི་ཁ་ཤས་ཀྱིས་དྲིས་འདུག་འདི་ཚང་མ་ནི་ཁྱོད་རང་དགའ་ཤོས་ག་འདི་ཡིན་ལབ་འདུག་ད་དགའ་ཤོས་ཡིན་འདི་ད་ཧ་མོ་སྟེ་ཡིན་ནི་ད་དགའ་ཤོས་ལ་ནི་ང་ཚོ་འདི་ཡིན་ལབ་ནི་སྟོན་ཡ་ཅིག་མི་འདུག་ར། ཡིན་ནི་ད་ཨ་མ་ཚང་མ་ཁ་ཅིག་པར་ཡོད་སྐྱོ་དེ་ང་རང་སྙིང་ཉེ་བོ་འདྲ་བོ་ཞིག་ཚོར་སོང་རེད་པ། ག་ཅི་ལབ་ན་ཨ་མ་ཚང་མ་སློབ་གྲྭ་ལ་འགྲོ་མྱོང་མེད་ནི་ད་འདི་ག་ཅིག་སྤུ་གུ་ཚང་མ་ཨེ་འདྲ་འཇམ་གྱོང་བྱེད་དགོས་རེད། ཨེ་འདྲ་ད་ང་རང་ཧ་མོ་སོང་སྙིང་ཉེ་བོ་འདྲ་བོ་ཞིག་ཚོར་སོང་།